གི་ད་ང་ཚོ་བོད་པའི་གཞོན་སྐྱེས་དེ་ཚོ་ད་དེ་འདྲའི་དཀའ་ལས་ཁག་པོ་རེད་དང་། ཕ་མ་དང་སྤུ་གུ་བར་ལ་ཡ་དུས་ཚོད་དེ་ཞེ་པོ་ཅིག་སྐྱེལ་ཡ་མེད་པ་བྱས། མང་ཆེ་ཅིག་ཨ་ནི་སློབ་གྲྭ་ལ་ཕྱིན། ཨ་ནི་སློབ་གྲྭ་ནས་ཚུར་སླེབས་ཡོང་དུས་མཐུན་རྐྱེན་འཛོམས་པོ་སོང་ཙང་སོ་སོ་སོ་གི་རུམ་ཡོད་པ་བྱས། སོ་སོ་གི་རུམ་ནང་ལ་ཡང་འཛུལ་སྒོ་བརྒྱབ་ཕྱིན་བསྡད་ཡོང་དུས་ཨ་ནི་ཕ་མ་དང་སྤུ་གུ་ཨ་ནི་དེ་ག་གི་འབྲེལ་བ་བྱས་མེད་པ་བྱས་བྱས། གཅིག་ནས་ད་ཕ་མ་ཚོ་ཡི་ཁོ་ལས་ཀ་ལ་འགྲོ་དགོས་ཡ་དང་དེ་འདྲས་ཀྱི་རྐྱེན་བྱེད་ཀྱི་ཡོད་རེད་པ། འོ་དེ་འདྲས་ཡིན་དུས་ད་ཡ་རབས་བཟང་སྤྱོད་དེ་ཚོ་ད་སྤུ་གུ་ལ་ཡ་འཇགས་པ་ཅིག་བྱེད་ཐུབ་ཡ་ཁག་པོ་རེད་དང་། ཨ་ནི་ད་མ་རྩ་ད་ལྟ་འདི་ལ་ཡ་ཞུས་བཞག་ནས་འགྲིག་གི་འདུག་ངས་དྲན་པ་དྲན་དུས་ཞུས་བཞག་ན། ཨ་ནི་སྤྱིར་བཏང་ནས་ད་ལྟ་ང་ཚོ་ད་ཕ་མ་མང་པོ་ཅིག་གིས་ད་སྤུ་གུ་ལ་ཡ་ཨ་ནི་ཅིག་ཡ་རབས་སྤྱོད་བཟང་དེ་ད་དགོས་འཇགས་དགོས་མི་འདུག་བྱས་བྱས་ནས་བཤད་ཀྱི་ཡོད་རེད་པ། ལྷག་པར་དུ་ཨ་ནི་ཆོས་ལ་ཡ་དོ་སྣང་བྱེད་ཀྱི་མི་འདུག་བྱས་བྱས་ནས། ད་འདི་དང་ང་རང་ཚོ་ཅིག་ནང་ཆོས་སློབ་སྦྱོང་བྱས་གཉིས། ཕ་མས་ནང་ཆོས་སློབ་སྦྱོང་བྱས་གཉིས་ལ་ཡང་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཅིག་འདུག་དྲན་གྱི་འདུག་ག་རེ་ཟེར་དུས། དེང་སང་ཨ་རི་གི་ནང་ལོགས་ལ་ཡང་སློབ་སྦྱོང་བྱེད་མཁན་གྱི་སྤུ་གུ་དེ་ཚོ་བསམ་བློ་བཏང་སྟངས་ཁག་ཁག་རེད། རེད་པ། ཁོ་ཚོ་ལ་ཡང་སློབ་སྦྱོང་བྱས་དེ་ཚོ་ལ་མང་ཆེ་ལ་ཡང་ད་རྒྱུ་མཚན་ཞེ་དྲག་དགོས་རེད། It must make sense. ཁོ་ཚོ་ལ་ཡ་ཅིག་དེ་གི་ཡ་ཨོ་ནས་འདི་ལ་ཡ་དོན་དག་ཅིག་འདུག་ཨ་བསམ་བསམ་གི་ཅིག་ཡོད་དགོས་ཀྱི་འདུག་ཨ། དེ་ཡིན་དུས་ཁོ་རང་ཚོ་ད་ང་ཚོ་བོད་པའི་སྤུ་གུ་ཚོ་ལ་ཡ་གོམས་གཤིས་དེ་འགོས་ཡོད་ན་མེད་ན་མ་གཏོགས། གང་ཅི་ཕྱི་རྒྱལ་གྱི་སློབ་སྦྱོང་སྤྲད་སྟངས་དེ་གི་ག་རེ་གོམས་གཤིས་ཡོང་དགོས་ཀྱི་རེད་ཟེར་དུས་དྲི་བ་བཏང་ཡིན་ཏེ། འདི་ག་རེ་བྱས་ནས་རེད། ཨ་ནི་དགེ་བ་ག་རེ་བྱས་ནས་སྒྲུབ་དགོས་རེད། སྡིག་པ་ག་རེ་བྱས་ནས་སྤོང་དགོས་རེད། ཁོང་ཁྲོ་ག་རེ་བྱས་ནས་བྱེད་རྒྱུ་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཟེར་དེ་ག་འདྲས་ཅིག་རེད། སངས་རྒྱས་ཟེར་དེ་ག་འདྲས་ཅིག་རེད། ང་ཚོ་ཚང་མ་སངས་རྒྱས་ཡོད་རེད་པས། འོ་དེ་འདྲའི་རིགས་ཀྱི་ད་སྤུ་གུ་ཚོ་གི་ཡ་དྲི་བ་མང་པོ་བཏང་དགོས་ཀྱི་རེད་པ། ད་ང་ཚོ་བོད་པའི་གཤིས་ཀ་ལ་ཡ་སྤུ་གུ་ལ་དྲི་བ་བཏང་ན་ཨ་ནི་ལམ་སང་བཀག་བཞག་ཡ་ཅིག་ཡོད་རེད་པ། འོ་འདི་གིས་སྤུ་གུ་གི་དོ་སྣང་སླེབས་ཡ་ལ་ཕན་གྱི་མི་འདུག་ད་ཕ་མ་འགའ་ཤས་ད་ལྟ་སྤུ་གུ་དྲི་བ་བཏང་སོང་ན་ཨ་ནི་མར་ཁ་བཀག་ཡས་དེ་གཅིག་ག་རེ་ཟེར་དུས་ང་རང་ཚོ་བོད་པའི་གི་འགྲོ་སྟངས་གཅིག་ནས་རེད། གཉིས་ནས་ཕ་མས་ལན་རྒྱག་ཡ་ཡོད་མ་རེད། ཕ་མས་ཤེས་ཀྱི་ཡོད་མ་རེད། སྤུ་གུས་དྲི་བ་དྲིས་པ་དེ་ལ་ཡ་ལན་རྒྱབ་ཐུབ་ཀྱི་ཡོད་མ་རེད། ལན་རྒྱབ་ཐུབ་ཀྱི་མེད་ཙང་ཨ་ནི་སྤུ་གུ་ལ་ཡ་ཁ་བཙུམས་ལབ་བཞག་རེད་པ། སྤུ་གུ་ལ་ཡ་འདི་ཆོས་བྱེད་དགོས་ཀྱི་རེད་ཅེས་གཅིག་པོ་ལབ། འདི་ཡ་ཆོས་བྱེད་དགོས་པའི་རྒྱུ་མཚན་དང་། ཆོས་ཟེར་དེ་ག་རེ་ཡིན་པ་དང་། ཨ་ནི་སྤུ་གུ་གི་ཡ་དམིགས་བསལ་གྱི་དྲི་བ་དེ་ཚོ་དྲིས་པའི་སྐབས་ལ་ཡ་ལན་རྒྱབ་ཡ་མེད་པ་ཡིན་ན། ཨ་ནི་སྤུ་གུ་ལ་ཡ་དེ་ག་རེ་ཟེར་དགོས་རེད། ངེས་པ་སྐྱེ་བ་བྱེད། ཨིན་ཇི་སྐད་ལ་མ་སོང་ནས་ཀོན་ཝིན་སི་བྱེད་ཐུབ་ཀྱི་མ་རེད་པ། འོ་དེ་འདྲ་ཡིན་པ་ཡིན་དུས་ཅིག་ཆོས་སློབ་སྦྱོང་བྱས་ཏེ་སོ་སོ་གི་ཚེ་འདི་ལས་སོ་སོའི་བདེ་སྐྱིད་ལ་ཕན་གྱི་ཡོད་རེད། སྐྱེ་བ་ཕྱི་མའི་བདེ་སྐྱིད་སྒྲུབ་པའི་ལ་ཕན་གྱི་ཡོད་རེད་ལ། ཨ་ནི་ཁ་ཡོད་ལག་ཡོད་ཀྱི་སོ་སོའི་སྤུ་གུ་ལྟ་སྐྱོང་བྱས་ལ་ཕན་གྱི་འདུག་ད་ལྟ་ངས་ལོ་རྒྱུས་ཅིག་ཞུ་ཡི་དྲན་སོང་། ད་ལྟ་མ་ལེ་ཤི་ཡ་ལ་ཡ་ང་ངོ་ཤེས་པ་ཨ་མ་ཞིག་ཡོད། འོ་མོ་རང་སྤྱིར་བཏང་ཅིག་ཆོས་ལ་ཡ་དོ་སྣང་ཞེ་པོ་ཡོད་མཁན་རེད་མི་འདུག་ཨ་ནི་ཕ་གིའི་ཆོས་ཚོགས་ཀྱི་ཡ་Dharma for Kids བྱས་བྱས་ནས་གཟའ་ཉི་མ་གི་སྤུ་གུ་ཚོ་ལ་ཡ་འཛིན་གྲྭ་ཅིག་ཚོགས་ཀྱི་འདུག་ཨ། དེའི་ནང་ལ་ཡ་མོ་རང་གི་བུ་དེ་བཏང་། བུ་དེ་ཕ་གིའི་ནང་ལོགས་ལ་ཡ་ཅིག་དོ་སྣང་འདྲ་ཆེན་པོ་འདྲ་བྱས་བྱས། ཨ་ནི་དེ་འཛིན་གྲྭ་གྲོལ་ནས་ཚུར་ལོག་ཡོང་དུས་ཨ་ནི་ཨ་མ་ལ་ཡ་སྐད་ཆ་དྲིས་ཀྱི་ཡོད་དོ། དེ་རིང་དེ་འདྲ་དེ་འདྲ་ལབ་སོང་། དེ་ག་རེ་རེད། དེ་ག་འདྲ་རེད་ལབ་དུས་ཨ་མ་ལན་རྒྱབ་མ་ཐུབ་པ་བྱས། ཨ་ནི་ལན་རྒྱབ་མ་ཐུབ་པ་ཡིན་དུས་ཨ་ནི་དེ་ནས་བྱས་ཨ་ནི་འཛིན་གྲྭ་ལ་ཡ་འགྲོ་ཡ་འགོ་བཙུགས་འདུག་ད་ལོ་མང་པོ་ཅིག་ད་མུ་མཐུད་ནས་ཡ་འཛིན་གྲྭ་ལ་ཡ་འགྲོ་བསྡད་ཡོད་རེད། འོ་དེ་མོ་རང་གིས་ལབ་ཀྱི་འདུག་གཙོ་བོ་འཛིན་གྲྭ་ལ་ཡ་ཆོས་སྤྱིར་བཏང་དེ་འདྲའི་གི་ཆོས་ལ་ཡ་ང་དད་པ་དེ་འདྲ་གང་ཡང་མེད་ཟེར། དང་པོ་ཆོས་ལ་དབྱིངས་ངེས་མེད་ཟེར། སྤུ་གུ་དེ་འདྲས་ཕྱིན་བྱས་ནས་སྤུ་གུ་གི་དྲི་བ་དེ་ཚོ་ལན་རྒྱབ་མ་ཐུབ་ནས་ད་ང་རང་ཅིག་སློབ་སྦྱོང་ཅིག་བྱེད་དགོས་ཀྱི་འདུག་ཟེར་བྱས་ནས་གཞི་ནས་ཆོས་ཚོགས་ཀྱི་འཛིན་གྲྭ་དེ་ཚོ་ལ་ཡ་འགྲོ་ཡ་འགོ་བཙུགས་པ་ཡིན། འོ་དེ་འདྲས་ལབ་ཀྱི་འདུག་ང་། འོ་དེ་ཡིན་དུས་ཨ་ནི་ག་རེ་བྱས་ག་རེ་ཟེར་དགོས་ད། ནང་ཆོས་སློབ་སྦྱོང་བྱས། སྤྱིར་བཏང་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ནའི་བཀའ་གནང་གི་འདུག་ང་། དཔེ་ཁོ་རང་སློབ་སྦྱོང་ཆོས་སློབ་སྦྱོང་བྱེད་དགོས་རེད། ཆོས་དེ་དཔེ་ཆ་ལྟ་དགོས་རེད་གསུངས་ཏེ། འོ་དེ་ཚོ་ད་ཁ་ཡོད་ལག་ཡོད་ཀྱི་ཆ་ནས་དེ་འདྲས་ཀྱི་ཁེ་ཕན་ཅིག་ཡོད་ཡིན་ས་རེད། ད་དེ་ངས་ད་ལྟ་དྲན་པ་ཡིན་ཙང་ཨ་ནི་ཞུས་པ་ཡིན།